བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140་བོད་ཟླ་3པའི་ཚེས་པ་30་དང་ཕྱི་ལོ་2013་ལོའི་ཟླ་བ་5པའི་ཚེས་9་གཟའ་ཕུར་བུའི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་འགོ་འཛུགས་ཞུ་གི་ཡིན། བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གསང་ཆེན་ནང་པ་དང་རྒྱ་གར་རིག་པའི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ཆན་སི་ལར་ཞེས་རིགས་བདག་ཆེན་མོར་བསྐོ་གཞག་བྱུང་བར་བོད་མིའི་སྒྲིག་འཛུགས་བཀའ་ཤག་ནས་དགའ་བསུའི་འཚམས་འདྲི་ཕུལ་གནང་འདུག་བཀའ་ཤག་གི་འཚམས་འདྲི་དེའི་ནང་སྐུ་ཉིད་མཆོག་ལ་དགའ་བསུའི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། གནས་ཚུལ་དེ་ནི་སྐུ་ཉིད་ལ་ཆེ་བཀུར་ཞུས་པ་ཙམ་མ་ཟད། བོད་ཀྱི་མཁས་པ་སྤྱི་དང་ཁྱད་པར་བོད་བརྒྱུད་ནང་བསྟན་གྱི་ཁྱད་ནོར་ལ་ཚད་མཐོའི་ངོས་འཛིན་ཐོབ་པའི་གནས་ཚུལ་ཞིག་ཀྱང་ཡིན་ཅེས་འཁོད་འདུག་གསང་ཆེན་གཙུག་ལག་སློབ་གཉེར་ཁང་དེ་ནི་རྒྱ་གར་དབུས་ཕྱོགས་སུ་ཁེལ་བའི་མ་དྷྱ་པྲ་དེཤ་མངའ་སྡེའི་ནང་ཡོད་པ་རེད། ས་ཁུལ་དེ་ནང་པའི་གནས་ས་ཞིག་ཀྱང་ཡིན་པ་རེད། བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་སློབ་གཉེར་ཁང་དེ་ཡི་གཙོ་འཛིན་ཆེན་མོར་ཉེ་ཆར་ཚེས་25་ཉིན་བསྐོ་གཞག་གནང་འདུག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཨ་རིའི་གྲོས་ཚོགས་འཐུས་མི་35་དང་མཇལ་འཕྲད་ཀྱིས་བོད་ཀྱི་གནད་དོན་གལ་ཆེ་ཚུལ་ག་འདྲ་ཡིན་མིན་དང་། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་བཅས་ངོ་སྤྲོད་གནང་བ་དང་སྦྲགས། བོད་དོན་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུས་གནང་འདུག་སྲིད་སྐྱོང་མཆོག་ཨ་རིར་ཚེས་6་ཉིན་ཕེབས་འབྱོར་གནང་ཡོད་པ་རེད། ཐེངས་འདིར་སྲིད་སྐྱོང་མཆོག་བོད་མིའི་དབུ་ཁྲིད་ཐུགས་འགན་བཞེས་ནས་རྒྱལ་ས་ཝ་ཤིང་ཊོན་དུ་གཞུང་འབྲེལ་ཕྱོགས་ཕེབས་ཐེངས་གསུམ་པ་གནང་བཞིན་པ་རེད། ད་རེས་མཛད་འཕྲིན་ནང་སྲིད་སྐྱོང་མཆོག་གིས་ཨ་རིའི་གྲོས་ཚོགས་གོང་མའི་ཚོགས་གཙོ་ཟུར་པ་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་དང་ལྕམ་སྐུ་ཌའི་ཨན་ཕའིན་སི་ཊིན་མཆོག་སྐུ་ཞབས་ལི་ཧའེ་མཆོག་སོགས་ཀྱིས་གཙོས་པའི་གྲོས་ཚོགས་འཐུས་མི་35་དང་ལྷན་མཇལ་འཕྲད་ཀྱིས་གསོལ་ཚིགས་ལྷན་བཞེས་གནང་འདུག་གཞན་ཡང་སྲིད་སྐྱོང་མཆོག་གིས་ཕྱི་ཚེས་6་ཉིན་ཝ་ཤིང་ཊོན་གསར་ཤོག་སྙན་གྲགས་ཅན་The Hill་ཞེས་པའི་རྩོམ་སྒྲིག་པའི་གླེང་སྟེགས་ནང་ཆེད་རྩོམ་ཞིག་ཀྱང་སྤེལ་ཡོད་པ་རེད། དེའི་ནང་ད་བར་བོད་ནང་བོད་མི་117་གྱིས་རང་ལུས་མེར་སྲེག་བཏང་སྟེ། རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་བཞིན་པའི་མི་རིགས་དབྱེ་འབྱེད་དང་རིག་གཞུང་དང་ཁོར་ཡུག་རྩ་གཏོར། དཔལ་འབྱོར་ཟུར་ཕུད། དེ་བཞིན་བོད་མི་འབྲོག་པ་རྣམས་བཙན་དབང་ཐོག་འབྲོག་ས་ནས་ཕྱིར་འབུད་དང་། རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་ཟེར་བའི་མིང་འདོགས་སྣ་ཚོགས་འོག་བོད་ཀྱི་དགོན་སྡེ་ཁག་ནང་ཆོས་ཀྱི་བྱེད་སྒོ་ཁག་ལ་ཐེ་བྱུས་བྱས་པ་ཙམ་མ་ཟད། ཆོས་བྱེད་དགེ་བཙུན་རྣམས་ཀྱི་འགྲོ་འདུག་སྤྱོད་གསུམ་ལ་ཉིན་མཚན་གཉིས་ཀར་སོ་ལྟ་དང་དམ་དྲག་ཧ་ཅང་ཆེན་པོ་བྱས་དང་བྱེད་མུས་བཅས་ལ་བརྟེན་ནས་བོད་མི་ཚོས་ཞི་རྒོལ་བྱས་ཡོད་སྐོར་སོགས་ཞིབ་ཕྲ་བཀོད་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་གཞི་རིམ་འོག་མའི་ཨང་རྩིས་ཀློག་དེབ་བསྐྱར་ཞིབ་ཚོགས་འདུ་སྐོང་ཚོགས་གནང་འདུག་ཐེངས་འདིའི་ཚོགས་འདུའི་ནང་བཙན་བྱོལ་བོད་མིའི་ཤེས་ཡོན་སྲིད་བྱུས་དགོངས་དོན་བཞིན་གཏན་ལ་ཕབ་པའི་གཞི་རིམ་འོག་མའི་ཨང་རྩིས་བསླབ་གཞིའི་རྩ་འཛིན་གྱི་ལམ་སྟོན་འོག་འཛིན་རིམ་གསུམ་པ་དང་བཞི་པ་ལྔ་པ་བཅས་ཀྱི་ཨང་རྩིས་ཀློག་དེབ་ལ་བསྐྱར་ཞིབ་གནང་གི་ཡོད་པ་རེད་འདུག་ད་ལན་བསྐྱར་ཞིབ་གནང་བའི་ཨང་རྩིས་ཀློག་དེབ་དེ་འབྱུང་འགྱུར་2014་ལོའི་སློབ་དུས་ནས་གཞི་རིམ་སློབ་གྲྭ་ཁག་ཏུ་འགྲེམས་སྤེལ་གནང་རྒྱུའི་འཆར་གཞི་ཡང་ཡོད་པ་རེད་འདུག་ཉེ་ཆར་རང་ཤེས་རིག་ལས་ཁུངས་ནས་གཞི་རིམ་འོག་མའི་འཛིན་གྲྭ་དང་པོ་དང་གཉིས་པ་གསུམ་པ་བཅས་ཀྱི་བོད་ཡིག་ཀློག་དེབ་གཏན་འབེབས་གནང་ཕྱོགས་ཐད་ལ་ཡང་ཚོགས་འདུ་སྐོང་ཚོགས་གནང་ཡོད་པ་རེད། ཡང་འཕྲོད་བསྟེན་ལས་ཁུངས་ཀྱི་གོ་སྒྲིག་འོག་རྒྱ་གར་བྱང་ཤར་ས་ཁུལ་མེའོ་དང་ཏེ་ཛུ། བསྟན་འཛིན་སྒང་བཅས་སུ་སོ་ལ་བདག་གཅེས་བྱེད་སྟངས་ཐོག་ལ་གཏམ་བཤད་དང་བརྟག་དཔྱད་སྨན་བཅོས་བཅས་གནང་འདུག་དེ་ག་ནང་བཞིན་རྡ་རམ་ས་ལའི་ཁུལ་དུ་བོད་ཁྱིམ་དང་གོ་པལ་པུར་བོད་ཁྱིམ་སློབ་གྲྭ་བཅས་ལ་ཕྱི་ཟླ་4་པའི་ཚེས་22་ནས་ཕྱི་ཟླ་5་པའི་ཚེས་2་བར་ཁའི་ནང་གི་སྐྲན་ནད་རིགས་བཅོས་ཐབས་དང་སྔོན་འགོག་ག་འདྲ་བྱེད་དགོས་མིན་ཐད་ལ་ཡང་གཏམ་བཤད་གནང་ཡོད་པ་རེད། ཐེངས་འདིའི་འཕྲོད་བསྟེན་ལས་ཁུངས་ཀྱི་གོ་སྒྲིག་འོག་སྨན་པ་ཚེ་དབང་ལགས་ཀྱིས་རྒྱ་གར་བྱང་ཤར་ཁུལ་ཁྱོན་བོད་མི་1000་ལྷག་དང་སྨན་པ་བསྟན་འཛིན་དགྲ་འདུལ་ལགས་དང་ཨ་རི་ནང་སྨན་ཞབས་གནང་མཁན་བསྟན་འཛིན་བདེ་ཆེན་ལགས་གཉིས་ཀྱིས་རྡ་ས་དང་གོ་པལ་པུར་བོད་ཁྱིམ་སློབ་གྲྭ་གསུམ་གྱི་ནང་ཁྱོན་དགེ་ལས་3000་ལྷག་ལ་སོ་དང་ཁའི་ནང་གི་སྐྲན་ནད་རིགས་ངོ་སྤྲོད་དང་དེ་ཇི་ལྟར་བཅོས་དགོས་མིན་ཐད་གོ་རྟོགས་རྒྱ་ཆེ་ཞིག་གནང་བས་མ་ཚད་བརྟག་དཔྱད་སྨན་བཅོས་བཅས་ཀྱང་གནང་ཡོད་པ་རེད། མཚམས་འདི་ནས་ད་རིང་གི་གསར་འགྱུར་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ལོ་ཐོ་གཟིགས་རོགས་གནང་། བོད་ཟླ་4་པའི་ཚེས་1་དང་། ཕྱི་ཟླ་5་པའི་ཚེས་10། རེས་གཟའ་པ་སངས་དང་རིམ་གྲོ་ཟླ་སྐར་གྲངས་ངེས་འབྱུང་འཕྲོད་ས་གནས་བཅས་ཉིན་འདིར་སྤྱིར་ལས་དོན་གང་འགོ་བརྩམས་ན་ཡང་ཉན་པ་ཡིན། ལྷག་པར་དུ་ཕྱོགས་སུ་འགྲུལ་སྐྱོད་གནང་ཡ་དང་། རི་མགོར་རླུང་རྟ་འཛུགས་རྒྱུ་དང་། གཏོར་རྒྱག་རྒྱག་པ། མི་གཞན་གྱི་ཁྱིམ་དུ་མགྲོན་པོར་འགྲོ་བ། ཁང་པ་གནས་སྤོ་གནང་བ། ཁྱིམ་ཚང་གསར་དུ་བཟུང་བ། འཁོན་འཛིན་བྱེད་སར་ཕྱིན་པ་བཅས་ལ་ཉན་པ་ཡིན། དེ་བཞིན་དུ་ཉིན་འདིར་མགྲོན་གྱི་གནམ་སྒོ་ཡང་འཁེལ་འདུག་ན། ཁྱིམ་དུ་མགྲོན་པོ་སྐད་བཏང་ཡས་རིགས་ལ་ཤིན་ཏུ་ངན་པས་ངེས་པར་དུ་འཛེམ་དགོས། དེ་རིང་ས་ག་ཟླ་བའི་ཚེས་1་ཡིན། ས་ག་ཟླ་བ་ནི་ཟླ་བ་ཁྱད་པར་བ་ཞིག་ཡིན། ཟླ་བ་འདིའི་ནང་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་སྐུ་བལྟམས་པ་དང་སངས་རྒྱས་པ། སྐུ་མྱ་ངན་ལས་འདས་པའི་དུས་ཆེན་ཁྱད་པར་བ་གསུམ་འཁེལ་གྱི་ཡོད། དེ་སོང་ཙང་ཟླ་བ་བཞི་པ་ས་ག་ཟླ་བ་འདི་ལ་དུས་ཆེན་གསུམ་འཛོམས་ཀྱི་ཟླ་བ་ཡང་ཟེར། དེས་ན་ཟླ་བ་འདིར་དགེ་སྡིག་ལས་གང་བྱས་ཀྱང་འགྱུར་ཤིན་ཏུ་ནས་ཆེ། བོད་ཟླ་4་པའི་ཚེས་2་དེ་ཉི་འཛག་རེད་འདུག་དེ་སོང་ཙང་དེ་རིང་བོད་ཟླ་4་པའི་ཚེས་2་སྔ་མ་དང་། ཕྱི་ཟླ་5་པའི་ཚེས་11་རེས་གཟའ་སྤེན་པ་དང་རིམ་གྲོ་ཟླ་སྐར་མོན་གྲེ་འབྱུང་འཕྲོད་ས་གནས་བཅས། དེ་ཉིད་ཚེས་ཆ་སྤྱིར་ངན། དེ་སོང་ཙང་། སྤྱིར་ལས་དོན་གལ་ཆེའི་རིགས་དབུ་འཛུགས་གནང་ན་ཉན་པ་མ་ཟད། ལྷག་པར་དུ་ལྷ་གསོལ་དང་གོས་དང་རྒྱན་ཆ་གྱོན་པ། རབ་གནས་ཞུ་བ། ཁང་པ་གསར་པ་བཞེངས་པ། ཚོང་ལས་རིགས་དབུ་འཛུགས་གནང་བ། ཆང་སའི་རྟེན་འབྲེལ་བྱེད་པ། གཤིན་པོའི་ཆེད་དུ་ལས་བྱེད་པ་སོགས་ལ་ངན། ཡང་ཉིན་དེར་ཚོང་གི་གནམ་སྒོ་འཁེལ་འདུག་པས་ཚོང་ལས་རིགས་དབུ་འཛུགས་གནང་ན་ངན་པ་ཡིན།